ཡ་རྒད་པོ་བཀྲ་ཤིས་བདེ་ལེགས། ནས་ཨ་ཧོ་ཨོ་ཇི། ཀ་མ་ཏི་ཁྱོད་བདེ་མོ་ཡིན་ཚོ། ང་བདེ་མོ་ཡིན་དགའ་དགའ། ཁྱོད་ག་ནས་བཙལ་གོ། ང་རྫོང་ཐོག་ནས་ཟེར་འོང་ནས། ཨོ་ཡ་མི་དགའ་དགའ། དེ་ནས་ཁྱོད་ཡོད་ལོ་ཚང་མ་བདེ་མོ་རེད་ད། བདེ་མོ་རེད་ད་ཚང་མ། ཨོ་ཡ་ཡ་དགའ་དགའ། དེ་ཡག་དེ་བཟང་། ཨོ་ཡ་ང་ད་དེ་རིང་བོད་ཀྱི་སྲོལ་རྒྱུན་གྱི་ལོ་སར་གཏོང་ལུགས་སྐོར་ལ་སྐད་ཆ་ཅིག་འདྲི་སོང་ཙེ་འོང་ནས། དེ་རྒད་པོ་ཁྱོད་ང་ཚོ་བཤད་རོགས་བས། ཨོ་ཡ་ཡ་དགའ་དགའ། སྐད་ཆ་ལོས་བཤད། ད་གནའ་སྔ་མོ་འདྲ་ཡིན་ན་ལོ་སར་དུས་29ཉིན་མོ་ནངས་སྔ་སྔ་ལས་འདྲ་ལངས་དང་དུ་གིན་བཙོང་། ཡ། ཨེ་ཅོག་ས་ལ་ད་ན་ས་ཤོག་གི་སྟབས་བདེ་སར་དུག་སྲིན་ཕོག་གི་ལོ། ཡང་ཤ་ཡར་སོང་གོར་ཚིའུ། ཇ་ས་ཇ། ཨ་ཕ་ཆུ་ཕོར་ཆེ་བས་ན། ཨ་ན་འོ་ངོ་ཕོར་ཕ་གི་ཨ་ན་འོ། ཨོ་ཡ། ཨིན་ཨ་མ། ཨོ་ཡ་མ། ཨོ་ཡ་ཡ་ཡ། ད་ཅི་ལོ་སར་ཁྲིག་སེ་ཐོག་དེ་རེད། ལོ་སྐོར་མོ་ཚོར་མགྱོགས་འགྲོ་ཚེ་གི་མི་ཐོབ་མི་གདའ། མིག་བཙུམ་ཚེ་ཐོབ་མི་གདའ་ལེ། མིག་བཙུམ་ཚེ་རེད་ངོ་མ། ད་དེ་དེ་མི་གཉིས་ཁ་དེ་ན་དེ་ཅག་ཏུ་སོང་དེ་རེད་ལ་ཆེ་གྲངས་ཐུབ་མི་རེད་དེ་ནི། ཨོ་ཁེ། གོ་གོ་དེ་ཁྱོད་ར་བཙུགས་པ་མ་ཡོད་ཧོ། ཨ་ཕ་ད་དེ་རིང་29ལ་དགུན་མགོ་སྤྲོད་དགོས་སོ་འགྲོ་ཡོད་བུ་ཐམས་ཅད་ཀྱི། དེ་རྫོགས་སོ་ཡོད་རིགས་ཁོ་ད་29ནས་བུ་ཐམས་ཅད་མགོ་སྤྲོད་བྱས་ནས་དཔའ་རྩལ་ཆེ་རྫོགས་རིགས་རླུང་རྟ་དར་རྫོགས་རིགས་སྤྲོད་དགོས་རིགས་ཁྱག་ཕག་གི་ཆུ་དག་གི་ཁྲུས། ཨ་ཡ་ངས་མགོ་ཞིག་ལེན་འོང་། ཨ་ཅག་གོ། ཨ། ཨོ་ཡ། ཐི་ཡ་ས་ལེར། ཡ། སྐྱོ་རོ་ཡ་བཟང་ད་ལེར་ད་ལོ་ཤི་ས་ལེ་ལེབ་ཆེན་སོ། ད་ཅི་ཤི་ནན་ཤོ་ཆེ་ཕོ་སོ་ཡོ་ལེ་སྐྱོ་རོ་ཐུ་ལེ་ད། ཅིམ་ཟི་ར་རེན་སོ་མང་ལེ། གེ་ཟེ་ཧེ་ཡང་སྐྱོ་རོ་ཡ་ལེ་ཇིལ་ཇོང་དུ་ཏིན་ད་མོ། ད་ང་ཨ་ཉོ་མ་རྒན་ག་ཇོ། ཟོ་ཤི་མ་ཏྲ་ཤི་ཅང་ཡ། ཏྲ་ཡི། ལོ་ད་མང་། ཁྱེད་གཉིས་དགུ་ཐོག་གི་ཆི་བའི་དགུ་ལོ་དུ་དགོངས་ད། འོ་ཡ་ཨ་མ། དགུ་ཐོག་རྫུ་དུས་ཟེར་ན་དགུ་རེ་འཛོམས་དགོས་ལེ་རྫུ་ལེའོ། ཟེར་ན་དགུ་རྫུ་དུས་ག་རེ་དགུ་ཡིན་ནོ། ཨ་ཟེར་ན་དགུ་དུ་དུ་ད། ཁྱོར་བརྩེགས་ཚར་གཉིས། གྲོར་གསུམ་གྲོ་མར་བཞི། ད་འགོ་ཚུགས་ད་ནི། ཨོ་ཡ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 ་ད། 29ལ་དགུན་མགོ་ས་གོ་ཚོ་རོ་དེ་ནི། ད་མགོ་ན་ཆོག་གི་མགོ་ནམ་ཆོག་ཅིང་གི་བདག་པོ། ཨེ་ཚོ་ར་པར་ར་ཕ་ཁེ་གི་ས་གོ་ཚོ་རེད། དེ་ནི། སྣ་ལྔ་ཅན་གྱི་བདག་པོ་དེ་སྣ་དེ་མར་སྲིང་མོ་བུ་མོ་མནའ་མ་ཁེ་ད་དེ་ས་གོ་ཚོ་ལོ་རེད། དེ་ནི་ཅེ་ནི། སྲིད་པ་ཐམས་ཅད་ཟ་བྱེད་ནི་དེ་ནི། ཁ་ཆེ་རྣོ་ལི་རྟེན་འབྲེལ་ཤེས་རབ་འཕེལ་རི་རྟེན་འབྲེལ་གུ་དེ་རྫོགས་ལོ་བའི་རེད་དེ་ནི། ད་འགྲམ་པ་དམག་གི་རྒན་གོག་ཟ་གི་རྫོགས་ལི་འདུག་ད་ངའི་རྒན་གོག་གཉིས་ཟ་གི་ད་ར་འདུག་འདྲ་མེད། ཨ་ནེ། 29ཉིན་མགོ་མི་ཟ་གི་ཆོག་ལེ་སོང་། མི་ཟ་གི་ནི་ཆོག་ལེ་ཡང་ཉེ་ག་ཁྱོད་ལ། ད་རེ་ལུགས་སྲོལ་ར་རེ་མི་འཕ་ཤ་རེ་མ་ཟོས་ན་འདུག་མི་ཆོག་ཅི་ཆོག་ལ་མ་ཡེ། ཁྱོད་ཤ་ཚ་དེ་ནི་མ་ཟོས་ན་ཆོག་རིག་ཧོ་ཉེ་ག་ཨོ་ཡ་ད་ཟ་གོ་རོ། ཨོ་ཡ་ཨོ་ཡ་ཨོ་ཡ། ཨོ་མ་འབེ་མོ་མ་འབེ་མོ་མ་འབེ་མོ། ཨ་ཕ་ཅི་དེ་ཟིན་ནི། ཨ་རེ་ཅེ་མ་རེད་འོ། རེད་ག་ནོ་ཡིན་ལ་ད་གོ། ཅེ་དུ་ན་ད་ར་མི་དུ་ན་ད་ར་དེ་ཡང་ཅི་ཡང་ལོང་སུ་དུ་དེ་ད་ནས་ནོ་ཟེར་ཡང་སྟོར་བ་སུ་ཡ། དེ་མགོ་རིལ་རེད་མགོ་རིལ། ཕ་གི་ད་ནང་དུ་གན་དེ་ཅི་རི་མོ་བྲིས་ཚར། བྲིས་ཚར་བ། ཁ་སང་སོར་གཏོང་ནས་ནི་བྲིས་ཤོག་ཨོ། ཡ་ཡ་ད་རེད་ད། ཨ་མྱེས་ཨ་ཕ་གི་འདབ་བཞི་ཆེ་ཡ་ཡི་བྲིས་ད། ཨོ་ཡ་ཡ་ཨ་མྱེས་དགའ་ད་དེ་འདྲ་དགོས་རོ། འདབ་བཞི་ཁ་སང་སོར་དེ་རྗེས་ནས་ད་རང་དགྲ་ལམ་ཀ་ལས་དེ་འདྲ་འུ་ཚོ་རེད་ད་དེ་འདྲ་དགོས་རོ་ཨ་མྱེས་དགའ། ཨོ་ཡ། ད་གི་ཐག་ཆོད་གི་དེ་ད་གི་ཧོ་དུ་གོང་། ཞིམ་པོ་མ་འདྲ་གི་ལུག་དང་། ཨ་མྱེས་ཀྱི་ཆུ་གི་གཏམ་རྒྱུད་བཤད་དགོ། གཏམ་རྒྱུད་ཉན་འདུག་ཡོད། ད་སྔ་ཚེ་སྔ་ཚེ་སྦལ་པ་རེ་རེད། དེ་ནས་རི་བོང་རེ་རེད། དེ་ནས་ད་ཁོང་གཉིས་རྒྱུག་ཤར་དགོས་དུ་མཛད་རེད། རྒྱུག་ཤར་དུ་ཆུ་ཤར་དགོས་ད་མཛད་དེ་ད་ཆུ་རྩ་ནས་རི་མགོ་ལ་སུམ་འཇོག་སྲིད་ཀྱང་ད་སྦལ་པ་དེ་འཇོག་སོང་ལེ། སྦལ་པ་ལ་གྲུང་པོ་འོ་རེད་པ། ཨོ་ཡ་ད་སང་ཉིན་ཨ་ནི་ཡང་གཏམ་རྒྱུད་རྩ་ཤེས་རོགས་ཟེར་འོ། ཨོ་ཡ།